ན་ནིང་ལོར་ཨ་མི་རི་ཀའི་སྲིད་འཛིན་གཞོན་པ་ལྕམ་ཁ་མ་ལ་ཧ་རི་སི་ལགས་ལྷོ་ཤར་ཨེ་ཤི་ཡ་ནང་དུ་ཕེབས་དུས་པེ་ཅིན་གཞུང་ལ་བརྡ་ལན་སྤྲོད་པའི་ཚུལ་དུ། ཧྥི་ལི་ཕིན་གྱི་ཕ་ལ་ཝན་གླིང་ཕྲན་ཐོག་ལ་གཏམ་བཤད་གནང་མྱོང་ཡོད་པ་དང་། གླིང་ཕྲན་དེ་ནི་ལྷོ་རྒྱ་ནག་རྒྱ་མཚོ་ཡི་རྩོད་གཞི་ཅན་གྱི་གླིང་ཕྲན་ཁག་དང་སྤྱི་ལེ་330་ཙམ་ལས་མེད་ས་ཡི་ཐག་ཉེ་ས་ཞིག་ལ་ཆགས་ཡོད་པ་རེད། ལྕམ་ཁ་མ་ལ་ཧ་རི་སི་ལགས་བདུན་ཕྲག་རྗེས་མར་ཨིན་རྡུ་ནི་ཤ་ཡི་རྒྱལ་ས་ཇ་ཁ་ཏ་ལ་ཕེབས་ནས། ལྷོ་ཤར་ཨེ་ཤི་ཡ་ཡི་མནའ་འབྲེལ་རྒྱལ་ཁབ་ཚོའི་དབུ་ཁྲིད་ཁག་དང་ལྷན་དུ་ལྷོ་རྒྱ་ནག་རྒྱ་མཚོ་ཡི་གལ་ཆེའི་རང་བཞིན་སྐོར་ལ་བགྲོ་གླེང་གནང་རྒྱུ་རེད་འདུག། རྒྱ་ནག་དང་ཐའེ་ཝན། དེ་བཞིན་ཨེ་ཤི་ཡ་ཤར་མའི་མཐུན་ཚོགས་ཀྱི་ཚོགས་ཞུགས་རྒྱལ་ཁབ་བཞི་པོ་སྟེ། ཝེ་ནམ་དང་ཧྥི་ལི་ཕིན། མ་ལེ་ཤི་ཡ། བྷུ་རུ་ནའི་བཅས་ཀྱི་བར་ལ་མཚོ་ཁུག་དེ་དང་འབྲེལ་ནས་མངའ་ཁོངས་རྩོད་རྙོག་ཆགས་ཡོད་པ་རེད། You can expect the སྲིད་འཛིན་གཞོན་པས་ཇ་ཁ་ཏ་གི་ཚོགས་འདུ་ཐོག་ལ་ལྷོ་རྒྱ་ནག་རྒྱ་མཚོ་ཡི་གནད་དོན་སྐོར་ལ་གླེང་སློང་གནང་རྒྱུ་རེད། གཞན་ང་ཚོས་རྒྱ་མཚོ་ཡི་རང་དབང་དང་ཞི་བའི་ཐབས་ལམ་བརྒྱུད་ནས་རྩོད་རྙོག་ཐག་གཅོད་བྱ་རྒྱུ། དེ་བཞིན་རྒྱལ་སྤྱིའི་འགྲུལ་སྐྱོད་རང་དབང་ལ་སོགས་པའི་སྒྲིག་ཁྲིམས་ལ་རྒྱབ་སྐྱོར་ཡོད་པ་དེ་བསྐྱར་དུ་ནན་བརྗོད་གནང་རྒྱུ་རེད། གཞན་ཡང་དེང་སང་འབར་མའི་རྒྱལ་ཁབ་ཀྱི་ཉམས་ཉེན་དེ་བརྗོད་གཞི་གཙོ་བོ་ཞིག་ཏུ་ཆགས་རྒྱུ་ཡིན་པ་དང་། 2021་ལོར་རྒྱལ་ཁབ་གང་དེར་དམག་གི་ཟིང་འཁྲུག་ལངས་ནས་ད་བར་མི་སེར་སྟོང་ཕྲག་མང་པོ་ཡི་ཚེ་སྲོག་ཤོར་ཡོད་པ་མ་ཟད། མི་ས་ཡ་མང་པོ་ལ་སྡོད་གནས་མེད་པ་ཆགས་ཡོད་པ་རེད། ཨེ་ཤི་ཡ་ཤར་མའི་མཐུན་ཚོགས་ཀྱི་ཚོགས་ཞུགས་རྒྱལ་ཁབ་ཡོད་ཚད་ལ་དམངས་གཙོའི་ལམ་ལུགས་བསྐྱར་གསོ་ཡོང་ཐུབ་མེད་པ་དང་། ཨ་རི་ཚུད་པའི་རྒྱལ་སྤྱིའི་ཉེས་ཆད་བཅད་པ་ལ་བརྟེན་ནས་ཕན་ཐོགས་ཆེན་པོ་བྱུང་ཐུབ་མེད་པ་རེད། In Myanmar, འབར་མའི་ནང་ལ་ང་ཚོས་ངེས་པར་དུ་དྲག་པོ་དམག་གི་སྲིད་དབང་ལ་དྲག་སྤྱོད་མཚམས་འཇོག་བྱ་རྒྱུ་དགོས་པ་མ་ཟད། ཨེ་ཤི་ཡ་ཤར་མའི་མཐུན་ཚོགས་ཀྱིས་གཏན་འབེབས་བྱས་པའི་དོན་ཚན་ལྔ་དེ་བཞིན་ལག་ལེན་དོན་ཐོག་འཁྱོལ་བའི་སྒོ་ནས་དམངས་གཙོ་ཡི་ལམ་སྲོལ་སླར་གསོ་ཡོང་རྒྱུར་ནན་སྐུལ་བྱ་དགོས་ཀྱི་འདུག། To support a return to democratic governance. ད་རིང་ལྕམ་ཁ་མ་ལ་ཧ་རི་སི་ལགས་ནས་ཨུ་རུ་སུས་ཡུ་ཁུ་རེན་ལ་བཙན་འཛུལ་བྱས་པའི་ཐད་ལ་ཡང་སྐྱོན་བརྗོད་བྱས་སྲིད་པ་དང་། གནད་དོན་དེའི་སྐོར་ལ་ད་ཕན་ཨེ་ཤི་ཡ་ཤར་མའི་མཐུན་ཚོགས་ཀྱིས་འབར་མ་དང་ལྷོ་རྒྱ་ནག་རྒྱ་མཚོ་ཡི་གནད་དོན་ལ་མངོན་ཆུང་བྱས་པ་ནང་བཞིན། དམག་འཁྲུག་གི་མཇུག་འབྲས་ལ་བློ་འཚབ་ཡོད་པ་ཙམ་ལས་ཨུ་རུ་སུ་ལ་མངོན་སུམ་འཛེམ་མེད་ཀྱིས་སྐྱོན་བརྗོད་བྱས་མྱོང་མེད་པ་རེད། ཡང་མི་འགའ་ཤས་ཤིག་གིས་ད་རེས་ཡུལ་དེ་ལ་ཕེབས་མཁན་དེ་སྲིད་འཛིན་གཞོན་པ་ལྕམ་ཁ་མ་ལ་ཧ་རི་སི་ཡིན་པ་ལས་སྲིད་འཛིན་བྷའི་ཏིན་མཆོག་མ་ཡིན་པའི་སྐོར་ལ་དོགས་སློང་བྱེད་དགོས་པ་རེད། Maybe it is a slap for Indonesia because, དེ་གཅིག་བྱས་ན་ཨིན་རྡུ་ནི་ཤི་ཡ་ལ་འགྲམ་ལྕག་ཞིག་གཞུས་པ་རེད། ཨིན་རྡུ་ནི་ཤི་ཡ་ཡིས་གོ་སྒྲིག་བྱས་པའི་ལྷན་ཚོགས་དེ་དོན་དངོས་ཐོག་ལ་ཨེ་ཤི་ཡ་ཤར་མ་དང་ཞི་བདེ་རྒྱ་མཚོ་ཡི་གླེང་སྟེགས་ཤིག་རེད། ཨ་མི་རི་ཁ་དེའི་ནང་དུ་མཉམ་ཞུགས་བྱེད་ཀྱི་མ་རེད། ཟླ་བ་འདིའི་ནང་ལ་ཨིན་རྡུ་ནི་ཤི་ཡའི་རྒྱལ་ས་ཇ་ཁ་ཏ་ནི་འཛམ་གླིང་ཐོག་ལ་ཁོར་ཡུག་སྦགས་བཙོག་ཐེབས་ས་ཚབས་ཆེ་ཤོས་ཀྱི་གྲོང་ཁྱེར་གྲས་སུ་ཚུད་ཡོད་པ་དང་། ད་ལྟ་ཨིན་རྡུ་ནི་ཤི་ཡ་གཞུང་གིས་དུག་རླངས་ཕྱིན་པའི་གནད་དོན་སྐོར་ལ་གདོང་ལེན་བྱེད་བཞིན་ཡོད་སྟབས། ཁོར་ཡུག་སྦགས་བཙོག་གི་གནད་དོན་དེ་ཡང་ད་རིང་གི་ལྷན་ཚོགས་ཐོག་ལ་གླེང་སློང་བྱུང་སྲིད་པ་རེད་འདུག། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཕ་སི་ཝ་ཏི་ཁ་སི་ཝ་ར་གིས་བཏང་བའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན།